འོ་ད་འདི་ང་བསྡད་སའི་མདུན་གྱི་འོ་སྒྲུབ་ཁང་ཡོད་ས་འདི། ད་རྗེ་བཙུན་མི་ལ་རས་པ་གི་རྣམ་ཐར་ནང་ལ་གསལ་བའི་བྲག་དམར་སྤོ་ཏོ་ནམ་མཁའ་རྫོང་། འོ་ད་དེ་གསུངས་བཞག་པ་དེ་རེད། འོ་དེ་ནས་གཙང་སྨྱོན་ཧེ་རུ་ཀ་གིས་འདི་ཡང་རྫོང་གཉིས་ཀྱི་ནང་ལ་གསུངས་རེད། སྐྱིད་པ་ཉི་མ་ཕུག་དང་། བྲག་དམར་སྤོ་ཏོ་ནམ་མཁའ་རྫོང་གཉིས་ཡང་རྫོང་གཉིས། རྫོང་གི་ནང་ལོགས་ནས་ཀྱང་ལྷག་པར་དུ་ད་ས་ཁ་བྱང་གི་བཙན་པོ། འོ་སྤྱིར་བཏང་གི་མི་གི་ད་འགྲོ་ས་འདྲ་བོ་མེད་བསྡད་པ་དེ་འདྲ་ཡིན་དུས་དེ་ནས་ཡང་རྫོང་གཉིས། འོ་དེ་འཁོད་དེ་ཡོད་རེད། དེ་ནས་ཕར་ཕྱོགས་ཀྱི་དེ་སྣ་དེ་ནང་ལ། ད་རྗེ་བཙུན་རིན་པོ་ཆེ་ལབ་ཙེ་ནས་ཚུར། འོ་འཕུར་ཡོང་པའི་སྐབས་ཀྱི་ཞབས་རྗེས་ཡིན་ཟེར་ནས་ཡིག་ནང་དེ་འདྲའི་འཁོད་དེ་ཡོད་རེད་བ། འོ་དེ་ཞབས་རྗེས་དེ་ཞབས་གཉིས་ཀ་གི་རྗེས་གསལ་པོ། འོ་ད་ཞེ་པོ་ཅིག་ཡོད་རེད། ད་འདི་མདུན་གྱི་འདི་ནས་ཚུར་ལ་ད་དེ་རི་ནག་པོ་འབིགས་བྱེད་ཟེར་ཡ་དེ་རེད། འདི་རྒྱབ་ཀྱི་དེ་རི་ནག་པོ་འབིགས་བྱེད་ཟེར། རྗེ་བཙུན་གྱི་ད་རྣམ་ཐར་ནང་ལ་འཁོད་དེ་ཡོད་རེད། ཉི་མ་གཅིག་རི་གཅིག་དེ་འདྲ་ཞིག་དེ་ཡོད་རེད། ད་དེ་ག་འདྲས་རེད་དྲིས་དུས་ད་དེ་བཅོམ་ལྡན་འདས་ཀྱིས་རྣལ་འབྱོར་པ་མི་ལ་རས་པ་ལ་སྐོར་བ་བྱེད་པའི་ཆེད་དུ་རི་ནག་པོ་འབིགས་བྱེད་ཟེར་ཡ་དེ་གནང་བ་ཡིན་གསུངས་རེད། ད་འདི་པའི་དུས་ཕྱིས་བར་དུ་སྐོར་ར་འདྲ་བོ་བསྐོར་ས་དེ་ཡོད་རེད། དེ་ནས་མ་ཎི་རྡོ་འབུམ་དང་དེ་འདྲ་མང་པོ་ཞིག་ཡོད་རེད། ད་དེ་ནས་འདིའི་ཞོར་ད་ག་རང་ལ་སྒྲུབ་རྒྱུ། འོ་ད་དེ་འདྲས་ཀྱི་པའི་མཐུན་རྐྱེན་ཆ་ཚང་བཙན་ལ་མཐུན་རྐྱེན་འཛོམས་པ་སུ་བཙན་ད་ས་རྦད་དེ། དྲིན་གྱི་དྲིན་སྡིག་མ་གི་ནུབ་ཀྱི། དེ་ནས་ད་དོན་འདྲ་མ་རེད་ཟེར་དེ་ནས་ཚུར་ལ་བརྒྱབ་ནས་ད་འདི་ནས་མ་ཐོན་ལ་ཡོང་ན་ད་འདས་ལི་བོ་རེད་བ། བྲག་དམར་ཡོད་ཐོན་པའི་ས་རྦད་དེ་གཟར་པོ་ཞེ་པོ་རེད། ད་བྲག་དམར་ཟེར་ཡ་དེ་ཨོ་སྤོ་ཟེར་དུས་དེ་བྲག་དམར་གྱི་སྒང་ལ་ཡོང་དུས་དེ་རེད་སྤོ། ཨོ་དེ་ཡིན་དུས་ཁོ་ཁྱོན་ཡོངས་ནས་མཐོ་ཚད་ཀྱི་ཆ་ནས་ཧ་ཅང་མཐོན་པོ་ཡིན་དུས་དེ་ནས་སྤོ་མཐོ། ཨོ་དེ་སྤོ་ཟེར་དུས་མཐོ་ཤོས་ལ་གོ་དགོས་རེད་བ། ནམ་རྒྱུན་ང་ཚོ་རི་བོ་གི་སྤོ་སྤོ་ལ། དེ་ནས་གསོ་བ་རིག་པའི་ནང་ལ་སྤོ་ལ་དར་ཆགས་པ་ནང་བཞིན་རི་རྩེ་ལ་དར་ཆགས་པ་ནང་བཞིན་ཟེར་དེ་གོ་དགོས་རེད་སྤོ་དེ། དེ་ནང་བཞིན་གྱི་དེ་མཐོན་པོ་ཡོད། ད་རྗེ་བཙུན་རིན་པོ་ཆེ་བཞུགས་པའི་སྐབས་ལ་ད་འདི་ནང་ལ་དེ་འདྲའི་སྒྲུབ་ཁང་དང་དེ་འདྲ་ཆེན་པོ་ཡོད་ཀྱི་མ་རེད། ཕྱིས་སུ་ད་འདི་ན་བཀའ་བརྒྱུད་བླ་མ་མང་པོ་ཅིག་གིས་སྒྲུབ་པ་བརྒྱབ་པ་རེད། ཕྱིས་སུ་ཡིན་ན་གཙང་སྨྱོན་ཧེ་རུ་ཀ་ཟེར་ཡ་འདྲ་བོ་དང་དེ་ནས་དབུས་སྨྱོན་ཧེ་རུ་ཀ་ཁོང་རྣམ་པ་གིས་མང་པོ་ཅིག་སྒྲུབ་པ་བརྒྱབ་པ་རེད། ལྷག་པར་དུ་ད་འབྲིང་ཆུ་བར་དང་འདི་ཚོ་ཚང་མ་འབྲིང་དྲུག་གི་ད་རས་པ་མང་པོ་ཅིག་གིས་བཟུང་བསྡད་པའི་སྐབས་ལ་ད་འདི་ཚོ་གནས་འདི་ཚོ་ཚང་མ་ལ་ད་རས་པ་མང་པོ་ཅིག་བཞུགས་པའི་ལོ་རྒྱུས་ཡོད་རེད་བ། འོ་ད་སྐབས་དེ་དུས་ཀྱི་གནའ་ཤུལ། ད་འདི་ཚོ་ལོ་རྒྱུས་ཀྱི་དཔང་པོ་གསོན་པོ་རེད། ད་དེང་རིང་ཁ་སང་ཡིན་ན་ད་ཡུལ་བས་ཉམས་གསོ་བྱས་རེད་མ་གཏོགས་ད་བྱུང་མཁན་ཡོད་མ་རེད། བཀའ་བརྒྱུད་པའི་མི་ལ་རས་པའི་རྗེས་རབས་དེ་ཚོ་ཕར་སྟོངས་ནས་མེད་པ་ཆགས་ནས། དེང་སང་གི་ཆོས་པ་ཡིན་ན་ད་འདི་ཉི་མ་གཅིག་བསྡད་དགོས་ན་ཧ་ཅང་གི་དཀའ་ལས་ཁག་པོ། ད་དེ་འདྲས་ཀྱི་ཁོར་ཡུག་ཆགས་སོང་རེད། ཡིན་ན་ད་གནས་འདི་ཚོ་ལ་བརྟེན་ནས་སྔོན་མ་བླ་མ་གོང་མ་དེ་ཚོ་གི་སྐུ་ལས་རྒྱབ་སྟངས་ཉམས་ལེན་བྱེད་སྟངས་དེ་གི་ཅིག་གནས་ཀྱི་མཚན་ཉིད་དེ་ཚོ་ཕྱོགས་མང་པོ་ཅིག་ལ་ད་བསམ་བློ་བཏང་ཡག་གོ་བ་ལེན་ཡག་ཉམས་མྱོང་སྤེལ་ཡག་འོ་དེ་འདྲས་ཀྱི་གནད་འགག་མང་པོ་ཅིག་ལྡན་དེ་ཡོད་རེད། ལྡན་དུས་ཚང་མ་འདི་ནང་ཕེབས་ནས་དེ་ནས་ད་མྱོང་རོལ་འདྲ་པོ་བྱས་ན་དེ་ནས་དཔེ་མི་སྲིད་པའི་གནད་འགག་མང་པོ་རྟོགས་ཐུབ། ལྷག་པར་དུ་ད་འདི་མ་རོང་དེ་ནང་ལ་ད་རྗེ་བཙུན་མི་ལ་རས་པ་གིས་རས་ཆུང་པ་ལ་རྫུ་འཕྲུལ་མང་པོ་བསྟན་ནས་རྡོ་དེ་ཚོ་ཚུར་གཏུབ་ནས་གཟན་ལྟར་གཏུབ་ན་འདི་འདྲའི་ཆུ་ལྟར་འཕྱར་ན་འདི་འདྲའི་འཕྱར་གསུངས་ནས་དེ་འདྲའི་མང་པོ་བྱས་སོང་། རྡོ་དེ་ཚོ་ཚང་མ་མི་ཁའི་རོང་དེ་ནང་ལ་ཡོད། རྣམ་ཐར་ནང་ལ་དེ་འདྲའི་འཁོད་དེ་ཡོད་རེད། འོ་དེ་ཚོ་ད་ར་འཕྲོད་དགོས་རེད་པ། རྣམ་ཐར་ནང་ལ་ཡོད་པ། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད།